ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངའི་བརྙན་ཐུང་འདི་ག་འདྲ་འགྲོ་རེད་ལབ་ན། ང་ད་ལྟ་དེ་གསང་སྤྱོད་ནང་སླེབས་ཡོད་རེད་བ། ཁྲུས་ཁང་ནང་སླེབས་ཡོད། ང་རང་གི་ཚ་མོ་ཡོད་ར། ཚ་མོ་མཉམ་དུ་དེ་ལྟད་མོ་ཅིག་བཟོ་ཡ་ཡིན། ཨ་ནི་ཀོ་མེན་ནང་ལ་ད་ང་ལ་ཧེ་ཊར་སི་གི་སྐད་ཆ་སྡུག་ཅག་སྡུག་ཅག་དྲིས་ཀྱི་འདུག་ཡ། ང་རང་གིས་དུས་སུ་ལན་བྱས་ཡིན་རོ། ལན་རྒྱག་གི་ཡོད་མདོག་མདོག་བྱེད་རོ། མོ་མཉམ་དུ་ཀེམ་ར་ནང་ཁྱེར་བྱེད་མི་འདོད། སྐད་ཆ་ཚང་མ་རྫུན་མ་བཤད་ཡིན་རོ། དངོས་གནས་ཡིན་མདོག་མདོག་མོ་བ་ཅིག་རི་ཨེག་ཤན་ག་རེ་འདུག་འདུག་གི་ཚུལ་ད་རོ་ཅིག་མོ་བོད་སྐད་ཤེས་སྐོར་འགོ་ཚུགས་སྐོར་ར་ཡིན་ནས། ག་ལེ་རེད། བོད་སྐད་ཞེ་དྲག་རྒྱག་གི་མ་རེད། ཨིན་ཇི་མོ་པི་རི་ཕར་མང་ཆེ་སྐད་བཤད་ལ་ཡིན་པས་ནས་མོ་འགོ་ཚུགས་སྐོར་རེད། ཨ་ནི་མོ་གི་རི་ཨེག་ཤན་ཚོ་གྲོགས་ཆེན་པོ་ཡོད་རེད་བ། ཡོད་དེ་དེ་ཅི། ཨོ་ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ང་ལ་ཁ་སང་མཆན་ནང་ལ་སྐྱོ་ཞེ་དྲག་མི་མང་པོ་ཅིག་གིས་ང་ལ་ཨ་ནི་དྲི་བ་འདྲ་མང་པོ་དྲིས་ཟེར་བ། མཉམ་དུ་ངེད་ཀྱི་ཁར་ས་མ་དགའ་མཁན་དེ་ཚོ་གིས་དྲི་བ་ཁ་ལོག་ད་མཆན་ནང་སྐད་ཆ་སྡུག་ཅག་སྡུག་ཅག་མང་པོ་སྐྱོ་ཞེ་དྲག་ཚང་མ་ལ་ད་ངས་འདུག་ལན་བྱས་ཡིན་རོ། དཔང་རྟགས་མོ་རང་ཡོད་རེད་ད། ཨ་ནི་ཁྱོད་ཚོ་ངས་རྫུན་མ་བཤད་ཀྱི་འདུག་དྲན་ན་མོ་ཡོད་རེད་ད་ལོ། མོ་ངས་ཡ་ཅིག་ཁ་ལོག་རེད། ངས་ཡ་ཅིག་འདིར་ཚ་མོ་ར་ལྷ་མཛེས། Say hi to my audience. ཨ་ནི་ཡ་ལྷ་མཛེས་ཡོད་རེད་ད་ལོ། ངས་ཁ་ཅིག་ང་མོ་འགྲམ་ད་ང་འདི་རྫུན་མ་བཤད་ཀྱི་མ་རེད། ཨ་ནི་ཁྱོད་ཚོ་འོན་ཏེ་ལན་ཡིན་ད། ད་དྲི་བ་དང་པོ་དེ་ཁྱོད་ཚོ་ག་དྲིས་ལབ་ན་ཡ། བུ་ཡ་རབས་ཁྱོད་རང་ཚོང་རྒྱག་ས་ལ་ཆུ་ཚོད་ག་ཚོད་ལངས་ཀྱི་ཡོད་ལབ་ནས་སྐད་ཆ་དྲིས་རོ། ཨོ་ཆུ་ཚོད་ག་ཚོད་ལངས་ཀྱི་ཡོད། ཁྱོད་རྫུན་མ་མ་བཤད་ལབ་ནས་མི་འདོད། ཁྱོད་ཡག་རྟགས་ཧོ་མ་བྱེད། ཁྱོད་རང་ཆུ་ཚོད་10་པ་བར་དུ་ཉལ་བསྡད་ཀྱི་ཡོད་ལབ་ནས་དྲིས་རོ། འོ་འདི་ཚོར་ག་ལན་ལབ་ན་མི་འདོད། ང་ཞོགས་ཀས་ཆུ་ཚོད་3་པ་ལ་ལངས་ཀྱི་ཡོད་ལབ་ཧ་གོ་སོང་། ཞོགས་ཀས་ཆུ་ཚོད་3་པ་ལ་ལངས་བྱས། ཨ་ནི་གར་ས་ཡོན་ཆབ་ཕུལ། ཨ་ནི་འདི་ཕྱི་གར་ས་ཨ་མ་ལ་ལང་ག་སླེབས་ཡོད། ཨ་མ་ཆུ་ཚོད་5་པ་ལངས་དགོས་རེད་ཡ། ཛུམ་པ་ཀི་ལཱས་འགྲོ་དགོས་རེད་ཨ་མ་ཡ། ཨ་མ་ལ་ལང་། དེ་ནས་ཨ་ཅག་ལ་ལང་། ཨ་ནི་ང་རང་འདི་བག་ལེབ་རུ་བརྫིས། ཨ་ནི་མི་ལ་དང་ཚང་མ་ཆེད་དུ་ལྷ་མཛེས་དང་ཚང་མ་ཆེད་དུ་ཁ་ལག་བཟོས། ཨ་ནི་འདི་བྱེད་ཀྱི་ཡོད། ང་རང་ཅུ་རི་རི་གཟུགས་པོ་འཁྲུད། ཨ་ནི་ཕ་རེཤ་ཆགས། ཨ་ནི་ཁྲོམ་སར་འགྲོ་གི་ཡོད་ཧ་གོ་སོང་། དེ་ནས་ཁྲོམ་སར་འགྲོ་བ་གཅིག་པོ་མ་རེད་ད། ང་རང་ཚུར་སླེབས་བྱེད་མི་འདོད། ཚུར་སླེབས་བྱེད་མི་འདོད། ཉིན་གུང་ཆུ་ཚོད་10་པ་ལ་སླེབས་བྱས། ཡང་ཉིན་གུང་ཁ་ལག་བཟོ་བ་སླེབས་ཀྱི་ཡོད་ཧ་གོ་སོང་། ཉིན་གུང་ཁ་ལག་བཟོས། ཨ་ནི་རྒྱ་གར་དེ་ཚོ་ལ་ཁ་ལག་འོར་ད། ཚང་མ་ཆེད་དུ་ཁ་ལག་བཟོས། ཨ་ནི་ཡང་ཁྲོམ་སར་ཁྱེར་འགྲོ་གི་ཡོད། སུ་གང་ཅིག་འདི་བྱིངས་མེད་དང་ངས་དཀའ་ངལ་འཕྲད་མེད་འོན་ཏེ་ལན་ཧ་གོ་སོང་། འདི་བྱེད་ར། ཨ་ནི་འདི་གཉིས་པ་འདི་ཁ་ལོག་དྲན་ས་ནི་མི་འདོད། གར་ས། ཨ་ནི་གཅིག་འདི་བྱེད་ཀྱི་ཡོད་ཁ་ལེ་རེད། ལྷ་མཛེས་ལ་ཉིད་ཀྱི་མི་འདོད་ཞོགས་ཀས་ཡར་ལངས་བྱས་བྱམས་དུར་སྤྲད། ཨ་ནི་གར་ས་སྙིང་རྗེ་མོ་ད་ལྟ་མཚམས་མཚམས་མགོ་བདེ་བོ་མེད་འདི་ཆ་དུས་མི་འདོད་ཉིད་ཀྱི་མོ་ལ་མ་སཱཇ་བཏང་། ཨ་ནི་གར་ས་སློབ་ཚན་ཁྲིད་བུའི་བསླབ། ཚང་མ་བྱེད་ཀྱི་ཡོད་ཧ་གོ་སོང་། ཁྱོད་ཚོ་ཡག་ཏོ་མ་བྱེད་ལོ། ཡག་ཏོ་མ་བྱེད་ལེན་ཁྱོད་ཚོ་མི་འདོད་ང་ག་འདྲ་ཡོད་མེད་ཁྱོད་ཚོ་ཧ་གོ་མ་རོ། ཨ་ནི་ཡག་ཏོ་མ་བྱེད་ཁྱེད་ནང་ལ་རྫུན་མ་རྫུན་མ་མ་སྐྱོད། གོ་ཚུལ་ཟེར། ཨ་ནི་འདི་ནས་ངས་ཁ་ཆེ་བོ་ཧ་གོ་ཡོད་མོ་ལ། ཨ་ནི། དེ་ནས་མོ་གར་ས་ཁ་ལེ་རེ། བུའི་བསླབ། བུའི་ངའི་རྒྱུགས་ལེན། ཚང་མ་ཆུར་མོ་བུའི་ཁྲག་ཁྲག་ཆགས་ཡོད་རེད་ད། ཚང་མ་སུའི་བཀའ་དྲིན་རེད། ངའི་བཀའ་དྲིན་རེད། ཁྱོད་ཚོ་ད་ལྟ་ཞེ་པོ་ང་ལབ་ཀྱི་འདུག་ཁྱོད་ཚོ་གར་ས་བུ་ཡ་རབས་འཇོན་མི་འདུག་འཇོན་མི་འདུག་ལབ་ཀྱི་འདུག་ཨ་ནི། ཧ་གོ་སོང་། འདྲ་མི་འདྲ་མ་ཁྲིད་ཨ། མཆན་བྲིས་ཁྱོད་ཚོ་ལས་སླ་པོ་ཡོད་ཀྱི་རེད་ནས་ང་ག་རེ་བྱེད་ཀྱི་མེད་ཁྱོད་ཚོ་ཧ་གོ་མེད་ཨ། ཨ་ནི། ཆོ་མེད་ཀྱི་ཆོ་མེད་ཀྱི་ཁྲིད་དེ་ཨ་བྱེད་དོ། ཨ་ནི། མོ་ལ་འཁྱམ་འཁྱམ་ཁྲིད་ཀྱི་ཡོད་རྟག་པ། མོ་ལ་འཁྱམ་འཁྱམ་ཁྲིད་རྩེད་མོ་རྩེ་ག་ཁྲིད་བྱེད་ཁྱོད་ཚོ་བྱེད་ཀྱི་ཡོད་འདྲེ། ཁྱོད་ཚང་མ་ལས་འདྲ་བྱེད་ཀྱི་ཡོད་ཁྱོད་ཚོ། ཨ་ནི། མོ་ལ་ཉི་མ་རྟག་པར་ཀིན་ཌར་ཇོའི་ཉོས་ནས་སྤྲད་ཀྱི་ཡོད། ཀིན་ཌར་ཇོའི་10་10་ཡོད། མོ་དཔེ་དགའ་བོ་རེད་ཀིན་ཌར་ཇོའི་ཡོད། ཨ་ནི་ཀིན་ཌར་ཇོའི་10་10་སྤྲད། མོ་ར་སྙིང་རྗེ་ཨ་ཞང་ང་ལ་བེསི་ཨ་ཞང་ལབ་ར་འོ་ཟེར་འོན་ཏེ་ཁྱོད་ཚོ་བྱེད་ཀྱི་ཡོད། ཨ་ནི། འོན་ཏེ་ལེ། འོན་ཟ་མ་བཏང་ཨ་འོ་ཟེར། ཨ་ནི་དྲི་བ་གཉིས་པ་ག་རེ་ལབ་ཤག་ལབ་ན། ཨོ། དྲི་བ་གཉིས་པ་ག་རེ་དྲིས་ཤག་ལབ་ན་ཁྱོད་ཚོ་གི་མི་འདོད། ཁྱོད་རང་ཚ་མོ་ལས་ཁྱོད་ནིས་ཡོད། ཁྱོད་ནིས་ག་བྱེད་དགོས་རེད་ལབ་མི་འདོད། ངའི་ནིས་མི་འདོད། མཚམས་མཚམས་ང་འདི་ངའི་ལ་ས་ང་ཁ་ལག་བཟོ་གི་ཡོད་ལབ་སོ། ཁ་ལག་བཟོས་ས་མོ་རོགས་པ་བྱེད། མོ་གི་བཙོང་གཏུབ་ཊ་མ་ཊར་གཏུབ་ཚང་མ་མོ་ར་བྱེད་དགོས་རེད་ཧ་གོ་ཡ། ཨ་ནི་ང་ལ་དགོང་དག་ཚར་གཅིག་དང་མོ་གིས་ང་ལ་གར་ས་དགོང་དག་འདི་ཁ་ལག་ཕ་རའི་རའི་ཞིམ་པོ་དཔེ་བཟོས་ནས་སྤྲད་སོང་མོ་གིས་ང་ལ། ཁྱོད་ཚོ་ནི་སེ་འདྲ་བྱེད་ཀྱི་ཡོད། ཨ་ནི། བྱེད་ཀྱི་ཡོད་ལབ་ད་གཅིག་ལབ་ད། ཨ་ནི་མོ་ཡི་དེ་ཉི་མ་རྟག་པ་དེ་ཞོགས་ཀས་ང་མོ་ཡི་དེ་ང་མཉམ་དུ་འདྲ་བོ་འདྲ་བོ་ལངས་སྐོར་དུ་ཆུ་ཚོད་3་པ་ལ་ལངས། ཨ་ནི་ཞེ་དེ་དཔེ་ཆ་སྐྱོར། ཨ་ནི་སྨོན་ལམ་བརྒྱབ། ཨ་ནི་དགོན་པ་ལ་འགྲོ། འདྲ་བྱེད་དགོས་རེད། དེ་ང་ཚོ་དེ་དཔལ་ལྡན་ལྷ་མོ་གནས་བྱེད་ས་ཡོད་རེད། འོན་ཏེ་ཉི་མ་རྟག་པ་འགྲོ། མོ་སྨོན་ལམ་བརྒྱབ། འདྲ་བྱེད་དགོས་རེད་ལྷ་མཛེས་ཀྱིས། ཨ་ནི་ཁྱོད་ཚོ་བྱེད་ཀྱི་ཡོད། ཨ་ནི། བྱེད་མེད་ཨ། ཨ་ནི་འདྲ་མི་འདྲ་མ་ཁྲིད་ལེ་ཨོ་ས། ཨ་ནི་ལྷན་ཅིག་ལབ་ཅིག་ལབ་ཅིག་ལབ་ཡ། You have anything to say? ཨ། ངས་ཅིག་ག་རེ་ཟ། ངས་ཅིག་ག་རེ་ཟ་ནིས་ལྷན་ཅིག་ལ་ལྟ་ནས་མི་འདོད། མོ་ད་ཅིག་ག་རེ་ཟ་ཚོང་རྒྱག་ས་སླེབས་ནས་ག་བྱེད་དགོས་ལབ་ནས་ཡོ། མོ་ནང་ལ་བསྡད་དེ་ན་ཏག་ཏག་ལབ་ནས་ཡོ། ཁྱོད་ཚོ་གིས་འདི་བྲིས་འདུག་ཧེ་ཊར་དེ་ཚོ་གིས་བྲིས་འདུག་ད། ག་ཅིག་བྲིས་གི་ཡོད་འདྲེ། མོ་དེ་ལ་སླེབས་ཆེ་ཁ་ཆེ་བོར་ཁྱོད་ཚོ་ཧ་གོ་ཡོད། གོ་ཚུགས་ཡོད་ཁྱོད་ཚོ། མོ་དེ་ལ་སླེབས་ཆེ་ངས་ཀྱི་ཁྲོམ་ས་ཤོབ་ནམ་བར་14་མོ་དེ་སྐོར་དང་དེ་ཆེ་བོ་ནི་རྒྱབ། Don't lie. ངས་ལས་ལྷག་མོ་གི་བཙོང་སྐོར་རེད་སོ་ཊར་ཧ་གོ་སེ་ཁྱོད་ཚོ་འདི་བྱེད་ཀྱི་ཡོད། ཁྱོད་ཚོ་ཅེ་ཚང་མ་འདི་བྱེད་ཀྱི་ཡོད། མོ་ཆུང་ཆུང་ལ་ལྟ་ཡ་མ་རེད་ད། མོ་ཚོང་རྒྱག་སྐོར་ད་དེ་ལ་ཚོང་རྒྱབ་ང་མཉམ་དུ་ཁ་ལག་བཟོས་རོགས་པ་བྱེད་ཚང་མ་བྱེད་སྐོར་ད་ཁྱོད་ཚོ། ཁྱོད་ཚོ་འདི་བྱེད་ཀྱི་ཡོད། ཨ་ལ་ད། ཨ་ནི། མོ་གིས་ད་དང་པོ་ཇེ་ཀེ་པིས་10་ཐམ་པ་བཙོང་བ་རེད་ད་མོ་གིས། མོ་ར་གཅིག་པུ་གིས། མོ་ར་ཁྲོམ་ས་གཅིག་ལ་བསྡད་ར། ཨ་ཞང་ཁྱོད་ར་ཁ་ལག་བཟོ་ག་རྒྱུག་ང་དེ་ཁྲོམ་ས་ལྟ་ནས་བསྡད་ཀྱི་ལབ་ནས་མོ་གིས་ཇེ་ཀེ་10་ཐམ་པ་བཙོང་བ་རེད་ད། ཧ་གོ་ཡོད་ཁྱོད་ཚོ། འོན་ཏེ་འགྲོ་ཡོད་ན་འདྲ་མ་འདྲ་མ་ཁྲིད་ལས་ཁྱེད་ནང་ལ་ཁྱོད་ཚོ་ཁྱེད་ནང་བྲེལ་ལས་སླ་བོ་འདུག་ཁྱེད་ནང་བྲེལ་ལས་སླ་བོ་ཡོད་དུས་མི་འདུག་འདྲ་མ་འདྲ་མ་ཁྲིད་ལས་ཧ་གོ་སེ། མོ་གིས་ཚང་མ་བྱེད་སྐོར་དང་མོ་ལོ་10་ཐམ་པ་རེད་ར། ཡིན་པ་ཡིན་ནའི་ལས་ཀ་ཚང་མ་བྱེད་སྐོར་དང་མི་རྒན་པ་ལས་ཀ་ཚང་མ་མོས་བྱེད་སྐོར་དང་འོན་ཏེ་ཧ་གོ་ཡ་ཕྱིན་པ་ཞིག་ང་རང་གཉིས་འདི་རེད་དེ། གཟའ་ཟླ་བ་ནས་མི་ལྷག་པ་བར་དུ་ངས་བཟོ་སྐོར། ཕུར་བུ་པ་སངས་སྤེན་པ་ཉི་མ་ཚང་མ་ཁ་ལག་ཚང་མ་མོ་བཟོ་སྐོར་དང་ནང་ལ། ངའི་པཱ་ལགས་ཨ་མ་མོ་རང་གི་སྤོ་བོ་རྨོ་མོ་གྲོངས་ར། ཨ་ནི་མོ་རང་ཨ་མ་ཡོད་རེད་དེ་ལ་ཡོད། ག་རེ་སྐུ་ཅིག་མ་བྱེད་ལ་སྐོར་དང་ནང་གི་ཞལ་ལག་ཕྱི་དར་རྒྱག་ནས་ཕྱིན་ངའི་ཡ་ཅིག་དུག་ལོག་བཀྲུས་ནས་ཚང་མ་མོ་ར་བྱེད་སྐོར་དང་། ཁྱོད་ཚོ་བསམ་བློ་བཏང་ཨ་ཁྲི་མ་ཁྲི་ང་ལ་ཧ་གོ་སེ་དུག་ལོག་ད་ལྟ་ར་བཀྲུས་ནས་མོ་དེར་སླེབས་དང་། ཨ་ཞང་ང་ལ་ཊའིམ་མེད་ལ། ཨ་ཞང་ང་བརྙན་ཐུང་བཟོ་ཡས་ཀྱི་དུས་ཚོད་མེད་ས། ང་དེ་དུག་ལོག་བཀྲུས་བསྡད་ཡོད་ས། ཨ་ནི་ག་ཡོད་མ་རེད། མགྱོགས་པོ་མགྱོགས་པོ་བཀྲུས་ནས་ཤོག་ཨ་ནི་ཚུར་ཤོག་ཨ་ནི་ང་གཉིས་བརྙན་ཐུང་བཟོ་དགོས་ལབ་ཡིན་པ། འོན་ཏེ་མོ་ར་ད་ལྟ་དུག་ལོག་བཀྲུས་བསྡད་དུས་ཨ་ནི་ངེད་ཀྱིས་སྐད་བཏང་ཡིན་པ། འོ་དུག་ལོག་བཀྲུས་ཚར་ཟེར་མོ་ར། ཨ་ནི་འདྲ་མ་འདྲ་མ་ཁྲིད་ཨ་ལན་ཁྱོད་ཚོ། གོ་ཚོད་ཟེར། ཨ་ནི་ལྷ་མཛེས་ད་རིང་དགོང་དག་ཁ་ལག་ག་རེ་བཟོས་རེད། ལ་ད། ལ་ད། དགོང་དག་ཁ་ལག་ག་རེ་བཟོས། དགོང་དག་ཁ་ལག་ག་རེ་བཟོས། ལ་ད། ལ་ད། Anything you want, I will make. དེ། དགོང་དག་ཨ་ཞང་ལ་པི་ཙ་བཟོས་ལོ། Pizza, okay. ཉེ་ལ་སོ། མོ་ཚང་མ་བཟོས་བྱུང་སྐོར་ག་ལ་ཁྱོད་ཚོ་ཨ་ནི་འདྲ་མ་འདྲ་མ་ཁྲིད་ཨ་ཆེ་ན་ལའོ་ས། མོ་ལ་དུས་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ལ་མ་ལ་ཨའོ་ས། ད་ང་ལ་ད་རེས་དགོང་དག་པི་ཙ་བཟོས་ཀྱི་རེད། ཨ་ནི། Oh my God. ཨ་ནི་ལ་བར་གར་བཟོས་ཨའོ་ས། ཨ་ནི་ལ་བར་གར། རྨོ་མོ་ལ། ཨ་ནི་འདི་ག་རེ་ཟ། འདི་ཁ་ལེ་རེད། KFC གི་ཅི་ཡ། ཅི་ཀིན་ཅི་མེ། ཅི་ཀིན་ཅི་ཅི་གི་ཁ་ལེ་རེད། ཅི་ཀིན་འདི་བད་ཁོ་ར་ཌྲའི་ཕྲའི་ཅི་གི་ཡ། འོ་འདི་བྱས། ཨ་ནི་ཨ་མ་ལ་ཨེ་ཡར་ཕྲའི་བྱེད་ར། ཨ་ནི་སྤོ་བོ་ལ་འདི་ག་རེ་ཟ། འདི་བཟོས་ལོ་ཁ་ལེ་རེད། ཨ་ལུ་ཝང་ག་ལོ། ཨ་རྒྱ་གར་མི་ལ་གཉིས་འདི་ལ་ཁྱོད་རང་ག་རེ་བཟོས་ན་བཟོས་ལོ། མ་ཊན་ཕྲའི་དེ་ག་རེ་བཟོས་ན་བཟོས་ར། འོ་ཟེ། ཁྱོད་རང་གི་སི་པེ་ཤལ་ཡོད། འོ་འདི། འོ་འདི་ད། ད་དེ་རིང་བརྙན་ཐུང་ད་ག་ཙམ་ཡིན། ཁྱོད་ཚོ་ག་འདྲ་བྱུང་ཡོད་མེད་ཧ་གོ་མ་སོང་། མོ་དཔེ་འཇོན་པོ་ཡོད་རེད་ད་ལོ། མོ་འཇོན་པོ་ཡོད་རེད་ད་ལོ། མོ་འཇོན་པོ་ཡོད་ར། Why you laughing, man? Don't laugh, man. མོ་ཚང་མ་བྱས་ད་ད་ནི་མོ་དུག་ལོག་བཀྲུ་གི་བཀྲུ་གི་ལབ་སོང་། ཨ་ནི་ག་རེ་ཟ། བརྙན་ཐུང་ད་ག་ཙམ་ཡིན། ཨ་ནི་བརྙན་ཐུང་ག་འདྲ་བྱས་མ་མོ་ལ་ངེད་ཀྱིས་པ་རེང་ཅིག་པ་རེང་ཅིག་ཡ་མོ་ར་གོ་ཚིག་མེད་ཡ་མ་ཟེར་ར། མོ་ཉི་མ་རི་དེ་ཤ་ལེ་ཡ་ཤ་ཉི་མ་རི་དེ་ཤ་ལེ། བརྙན་ཐུང་ད་ག་ཙམ་ཡིན་ད་རིང་། Was it funny? Was it funny? Was it funny? Everything you said was a lie. Yes, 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 yes. Did you enjoy it? མོ་ཨེགས་པེག་སྐོར་བྱེད་མོ་ད་ངས་མོ་ཁ་ཐུག་དེ་ཚུར་སྐད་བཏང་རོགས། བརྙན་ཐུང་ཅིག་བཟོས་གོ་ལེ་རོགས། བརྙན་ཐུང་ཅིག་བཟོས། ཨ་ནི་མོ་བསམ་པ་ད་ངེད་ཀྱི་ངེད་ཨེ་འདྲ་ལ་དམ་ངེད་ཧེ་ཊར་སི་ཚོ་འདྲ་མི་ལ་བྲིས་ལ་མོ་དམ་ངེད་སི་རི་ཡས་ལེན་རོགས། ངེད་སྐད་ཆ་ཆོ་མེད་ཀྱི་མང་པོ་ཤོད་ཀྱི་མི་འདུག Yes, yes. མི་ཧེ་ཊར་གྱི་སྐད་ཆ་འདྲ་ལེ་རོགས། ཨ་ནི་ངེད་སྐད་ཆ་ཆོ་མེད་ཀྱི་རྫུན་མ་འདྲ་མང་པོ་ལ་རོགས། མོ་ར་གི་མོ་རེད་འདུག་ད་ང་མཐོང་མེད་འདུག་ད་བྱེད་རོགས། ངའི་དེ་སི་ཀི་རིན་ནང་ཤར་འགྱོ་དང་ང་རང་མཐོང་མེད་དུ་འདུག་པས། སི་རི་ཡས་སྐད་ཆ་བཤད་ཡིན་པ། བརྙན་ཐུང་ག་འདྲ་བྱས་མེད་ཧ་གོ་མ་སོང་ར། ཁྱོད་ཚོ་མཆན་ནང་སྐྱོན་རོགས་བྱེད་ར། ད་བརྙན་ཐུང་གི་ཊའི་ཊལ་འདུག་དང་ཐམ་ནེལ་འདུག་ག་འདྲ་བཞག་མེད་ང་ཧ་གོ་མ་སོང་ར། ང་རང་ཨའི་ཌི་ཡ་མེད། ཨ་ནི་མཚམས་མཚམས་མི་འདྲ་ཆགས་ཀྱི་འདུག་ཡིན་པ་ནི་ཁྱོད་ཚོ་གད་མོ་ཤོར་ན་ཡག་ཤོས་བྱེད་ར། གད་མོ་ཤོར་མེད་པ་རེད་བྱས་ན་དགོངས་འགལ་མེད་པ་ཞུ་ལེ། ང་རང་གི་ཐབས་ཤེས་ད་ཧོ་རོ་ཅིག་བྱེད་ཡིན་རོགས་ད། ཐེབས་བསྡད་ཅིག་བྱེད་ཐབས་ཤེས་བྱེད་ད། དེ་འདྲ་མང་པོ་བཟོས་ཡོད་རེད་ད། མི་མང་པོ་གིས་བཟོས་ཡོད་རེད། ཡིན་པ་ནི་ད་ང་རང་གི་ཁ་ལོག་ད། ལམ་ཁ་ཚེ་ཨ་མ་དེ་འདྲ་མང་པོ་ཡོད་རེད། ཨ་མ་ད་ཁོང་ཚོ་ཡང་ཁོང་ཚོ་མགོ་ཚོས་འགྲོ། མོ་ཆུང་ཆུང་རོགས་ཡ། མོ་ལོ་10་ཐམ་པ་རང་དེ་མོ་ཞེ་དྲག་མགོ་མ་ཚོས་དུས་ཡང་དེ་གྲོགས་ཆེ་མེད་འགྲོ་དྲན་ཅག་ནི་མོ་རང་གི་དེ་ལ་པོ་ཡ་ལན་དཔེ་ཡག་པོ་བྱས་སོང་། གད་མོ་རིག་དེ་ཚོ་མོ་རང་ཡ་ཀོན་ཊོལ་བྱེད་མ་ཐུབ་ནི་ཡ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། སེམས་པ་བཟང་པོ་བྱེད། ཨ་ནི་རྗེས་མ་ཕེ་ལོ་མགྱོགས་པོ་ཐུག་ཡོང་། Bye bye. Say bye. Bye. Subscribe. Subscribe.